དེ་ཨ་སི་ཆིབས་རྫས་འདྲ་མི་ད་དེ་རྒན་བེ་རི་ཨོ་རྒྱན་ཁྱོད་ཀྱི་འཇོ་མདའ་རྫོང་གི་ཟ་ཁང་དེ་ལ་ད་ཚོང་འདྲ་ཆི་འདྲ་འོང་ད། ཚོང་ཡག་པོ་འདུག་ལ། ཟ་མ་ཡག་པོ་ཟ་པོ་ལ། ཁོའི་ཟ་མ་ད་ད་ངོ་མ་ང་གི་མཐོ་རྒན་བཟའ་བཏུང་ལ་ཡིན་ཟ་བའི་ཁོ་རེ་མེན་དེ་ད་འོ་རེ་ལས་བྱེད། དེ་ནས་ང་ཚོ་མཐོ་རྒན་བཟའ་བཏུང་མཁན་གི་ད་འུན་ཨ་ར་མིན་ཨ་ར་གི་དེ་ནས་ད་ངོ་མ་རྒན་བེ་རི་ཨོ་རྒྱན་རེད་གོ། ད་ཙ་ཤུར། ད་སྤྱིར་བཏང་ང་གི་ཟ་ཁང་འདི་ར་རེད་གི། ད་ཟ་ཁང་དེ་ཐེངས་དང་པོ་གི་ཟ་ཁང་རེད། ལགས་སོ། དེ་ན་ནིང་ལས་འདུག་ས་གི་སྐོར་ནས་ན་རེད། ཟ་མ་གི་སྐོར་ནས་ན་རེད། དེ་ཚོ་ཡར་རྒྱས་གང་ལ་གང་འཚམ་གཏོང་གི་ཡོད། གཙོ་བོ་ཆེ་བ་ང་གི་ཟ་ཁང་གི་དམིགས་ཡུལ་དེ་ཆི་རེད་ཟེར་ན། ད་ངའི་བཟའ་བཏུང་གི་རིག་གནས་དང་འབྲེལ་བའི་གི་ཐོག་ནས་མི་གི་བདེ་ཐང་ལྡན་པའི་གི་ཟ་མ། འཚོ་བཅུད་ཁ་སྣོན་ཡོང་བའི་གི་ཟ་མ། ཟ་མ་གི་རྒྱུ་ཆ་ཨ་ན་རེད། ལག་རྩལ་ཨ་ན་རེད། དེ་ནས་ཟ་མ་ཁོ་རང་གི་བྲོ་བ་དེ་ཚོ་ཡང་བོད་རང་གི་ཁྱད་ཆོས་ལྡན་པའི་ཟ་མ་ཅིག་ཨེ་ཐོན་བསམ་ནས་དམིགས་ཡུལ་ཡོད་རེད། ཡིན་ན་ཡང་ད་ང་ཚོ་གི་ཁྲོམ་ར་གི་ནང་གི་འཛད་སྤྱོད་པ་ཐམས་ཅད་ཀྱིས་ད་དེ་ཡག་པོ་ཅིག་འཛད་སྤྱོད་བཟོ་མ་ཤེས་སོང་བ་ཡིན་ན་ཡང་ང་དམིགས་ཡུལ་དེ་ཡོད་ན་ཡང་ཕན་གི་མི་འདུག་ད་སྐྱོན་མ་རེད། སྐྱོན་མ་རེད། སྐྱོན་མ་རེད། ད་ག་ལེ་ག་ལེ་ཤུགས་རྒྱག་ཟ་མ་ཞིམ་པོ་བཟོ་འདུག་ནི་ད་འཇོ་མདའ་རྫོང་གི་སྤུན་ཟླ་རྣམ་པ་ཐམས་ཅད་ལ་བྱིན་དགོས་ལེ་ར། དེ་ནས་ཅང་ཡང་ཨ་རོགས་བོད་པ་མཐོང་། ཨ་རོགས་བུ་ཆུང་གི་བོ་རེད། འདི་ལ་འདི་ལ་དཔེ་ཡག་པོ་འདི་ལ་བཤད། ད་ང་མདང་དགོང་ནམ་རྒྱུན་ང་དེ་འདྲ་ཨ་རག་འཐུང་གི་ཅིག་མ་རེད། ཡིན་ན་ཡང་མདང་དགོང་ད་ཕ་ཡུལ་གཅིག་པུ་གི་རྒན་པད་མ་དབང་ཆེན། དེ་ནས་རྒན་མ་ཡང་དགའ་དབང་། ད་ང་ཚོ་གྲོགས་པོ་ཐམས་ཅད་མཉམ་དུ་འཛོམས་ནས་ད་འདི་འཐུང་འོང་དུས་དངོས་གནས་དྲང་གནས་བཤད་ན་འདི་བུ་ཆུང་གི་བོ་འདི་ལ་ཁ་ལ་འཐུང་ན་བྲོ་བ་ཞིམ་པོ། ད་ལྷ་འཇོ་མདའ་ར་བ་ཐམས་ཅད་ལས་དགོས་ས་ཡིན་ན་ད་ཡོད་ར། ཟ་ཁང་ནང་འགྲོ་ཅིག་ད་ངའི་ཟ་ཁང་ནང་འགྲོ་ཅིག་ཆ་གི་བརྒྱ་ཆ་100་ཐམ་པ་ཡོད། ད་ད་ལོ་ཨང་དང་པོ་རང་ད་རུང་ཡང་ང་གི་ཟ་ཁང་རྒྱག་དྲན་གི་ཡོད། ད་འདི་ཚོ་གི་ནང་འགྲོ་ཅིག་ཆ་གི་རེད། རེད་རེད་རེད། འཇོ་མདའ་རྫོང་ལ་སྤུན་ཟླ་རྣམ་པ་ཐམས་ཅད་ཀྱིས་ད་མདོར་བསྡུས་ན་བུ་ཆུང་གི་བོ་འཐུང་ལ་ཤོག་ཨ། མཐོ་སྒང་བཟའ་བཏུང་ལ་ནི་ཕེབས་འོང་ནི་ད་འདི་འཐུང་གི་ཡོད། རྫས་སྦྱོར་རྒྱ་ཆེ་ཅིག་བཙན་རྒྱ་ཡིན་ས་མདོ་ནི་གཉིས་པ་ལྟ་ང་ཟེར་བའི་ཕོ་བར་རྫ་གོ་ཟེར་བའི་ནི་ལྟ་མ་འདུག་ཨ། འོ་ཡ་ད་དེ་རིང་ང་མ་ཡིན་དགའ་བན་གི་དེ་ནི་ཆ་ཟ་ཧ་དེ་ཆ་འཐུང་དུ་ར་ཁ་ཡོད་ཨ། ཕ་ཡུལ་འཇོ་མདའ་ལ་ཡོད་ཡོད་པའི་སྤུན་ཟླ་རྣམ་པ་ཐམས་ཅད་ཀྱི་དོ་སྣང་བྱེད་ཤོག་ཨ། ཆབ་མདོ་འོ་རེད། ཆབ་མདོ་འཇོ་མདའ་རྫོང་ལ་ཡོད་ཡོད་པའི་སྤུན་ཟླ་རྣམ་པ་ཐམས་ཅད་ཀྱི་མཐོ་སྒང་བཟའ་བཏུང་ལ་ཡིན་ཟེར་རེད་ཨ། ད་དངོས་གནས་དྲང་གནས་ཀྱི་ཁྱེད་རྣམ་པ་ཐམས་ཅད་ད་ཨ་རེད། ཁ་ལ་ཞིམ་ལེ་རེད། ཁོག་ལ་བདེ་ལེ་རེད། ད་ངོ་མ་ཟ་ས་ན་དེ་ནི་རྒན་ཁོ་རང་གི་དེ་ནི་ཟ་ཡིན་ནས་ཅེ་ཕེབས་དོ་ནི་ལ་ཅེ་སོ་ཤོར་རེད། ད་རྒན་ཁོ་རང་འདྲ་བའི་སྐོར་ན་ངས་ས་ཁྱད་ཆེ་བའི་སྐོར་མ། ད་ང་ཚོ་བོད་ཀྱི་བཟའ་བཏུང་རིག་གནས་ཨ་རེད། མཐོ་སྒང་བཟའ་བཏུང་གླིང་ཚོ་གི་དེ་ནས་ཀྱི་གཙོ་བོ་དེ་ནས་དཔེ་ཆ་ཡིན་ན་འདྲ། དེ་ནས་བཟའ་བཏུང་གི་ཞིབ་འཇུག་ཟེར་ན་ད་ལོ་མང་པོ་རེད་ལ་དེ་འདྲ་གི་ལས་ཀ་ལས་ནས་དེ་ནས་ད་ར་རྒན་ཀརྨ་བདེ་ལེགས་དང་མཁན་པོ་ཚུལ་ཁྲིམས་བློ་གྲོས་ལགས་གཉིས་ཀྱི་དེ་ནས་མཉམ་ལས་གནང་ཡོད་པའི་གི་ཆ་ཚོ་དགོས་རེད་ན། འོ་ཡ་དེ་ནས་གི་དེ་ནས་གཙོ་གནད་གི་མི་སྣ་ད་ངོ་མ་ལག་ལེན་བསྟར་ཡོད་མི་དེ་དེ་ནས་རྒན་ཁོ་རང་རེད་ཨ། འོ་ཡ་ད་དེ་འདྲ་ཟིན་འོ་རེད། དེ་རིང་དམིགས་བསལ་གི་ཟ་མ་ད་ཁྱེད་རྣམ་པ་ཐམས་ཅད་གི་ཟ་ཤོག་ཨ། ད་དེ་རིང་རྒན་ཁོང་ལ་བཤད་ཀྱི་ལ་མེད། ད་ང་མ་ཡིན་གི་མེད་གི་ཕར་བཤད་དགོས་ལ་ཨ། ད་འདི་འདྲ་ཡིན་ན་ལྕམ་ཕ་མ་རེད་ནི། འདི་ལྕམ་ཕ་རེད། ལྕམ་ཕ་ཤ། འོ་ཡ་ལྕམ་ཕ་ཤ་གི་ཟེར་ཨེ་རེད། ལྕམ་ཕ་དང་ཁོ་གཉིས་མཉམ་དུ་ལ་དེ་བས་འདི་ཐུག་པ་རེད། འདི་འདྲ་བའི་སྒོ་ནས་ཤ་དྲུག་དགུ་དྲུག་ཟེར་ད་ང་ཚོ་འཇོ་མདའ་ལ་ཡོད་བ་རེད། རོ་ཆེ་རྫོང་ལ་ཡོད་བ་རེད། བོད་ཀྱི་ས་ཁུལ་མང་པོ་ལ་ཡོད་བ་རེད། དེ་ནི་དེ་རེད། འདི་འདྲ་ཡིན་ན་དེ་ནི་ཞོ་དང་ཆུ་ལ་གཉིས་རེད་ཨེ་རེད། ཆུ་ཞོ་ཟེར། ད་འདི་ཚོ་ལ་དཔེ་མི་སྲིད་པ་གི་ཞིམ་པོ་ཡོད་རེད། ད་འདི་ཚོ་འདྲ་བྱེད་པའི་སྒོ་ནས་ཨ་རེད། ད་ལྡབ་ཟེ། འདི་གི་ནང་དུ་ན་ད་དཔེར་ན་རྒྱུ་མ་དང་ཤ་དང་དེ་མ་ཚད་པ་གི་ཞོག་ཁོག་དང་མོག་མོག་དང་འདི་མཉམ་དུ་ལ་ཟ་མ་རྣམ་པ་མང་པོ་ཅིག་ཟ་རྒྱུ་ཡོད་བ་ཨ་རེད། དེ་རེད། ད་འདི་ནི་རྒྱུ་མ་རེད། ཧ་གོ་རེད་ར། འདི་ནི་རུས་པ་བ་ལ་རུས་པ་ཟ་རྒྱུ་དེ་ང་ཚོ་མཐོ་སྒང་གི་ངོ་མ་ད་རྫ་གི་ནང་དུ་དེ་ནས་བླ་མ་གི་པ་དང་སྤང་གི་དང་རེད་ར། འོ་ཡ་དེ་ཚོ་མང་པོ་ལ། འོ་ད་འདི་ནི་རུས་པ་རེད་ཨ། རུས་པ་གི་བག་ལེབ་བཟོ་རྒྱུ་དེ་དེ་ནི་རྫ་གི་རུས་པ་དང་སྤང་གི་རུས་པ་དང་ནགས་གི་རུས་པ་བཟོ་ན་དེ་ནི་རྣམ་པ་གསུམ་ཡོད་བ་རེད་ཨ། ད་ང་ཚོ་ཧ་གོ་རེད་ལེ། འོ་ཡ་དེ་རེད། འདི་འདྲ་བའི་སྒོ་ན་ད་ནས་ཆེན་ཤ་ཁུ་ཟེར་རེད། ནས་ཡིན་པ་ཅིག་དེ་གི་ནང་ལ་ཤ་ཁུ་ཡོད་བ་ཅིག་འདི་འདྲ་ཡིན་ན་ད་ཡང་སེར་འདག་ཐོག་ཟེར་རེད། ཡང་སེར་པོ་གི་དེ་ནི་ད་དཔེར་ན་ཁྱོད་ལས་ང་ཚོ་གི་འདག་ཐོག་ཟེར་ནི་ཡང་མ་ཤི་བའི་དུས་ནི་མཐའ་རྒྱ་ཏོ་རེད། ད་འདི་འདྲ་ཡིན་ཟེར་གྱི་དེ་ནི་གོ་ལོ་རེད། ད་གོ་ལོ་འདི་དཔེ་ཞིམ་པོ་ཡོད་རེད། ད་འདི་བསྡུས་ན་འདི་མ་ཚད་པ་གི་འདི་ང་ཚོ་གི་རྣམ་པ་ཙམ་ཟེར་རེད་ཨ་རེད། འདི་མ་ཚད་པ་གི་དེ་ནི་ང་ཚོ་ངོ་མ་ཁ་ལ་ཞིམ་ནི་ཁོག་ལ་བདེ་ལེ་རེད། བོད་རང་གི་མཐོ་སྒང་གི་ས་ཆ་ནས་རང་ནས་ལ་ལ་ཐོན་ཡོང་ཐོག་གི་དེ་ནས་བཟའ་བཏུང་གི་རྒྱུ་ཆ་དེ་ཚོ་ཁོ་རང་གི་ཉར་ས་ཟེར་ནས་ད་ང་ཚོ་དེང་རབས་བོད་ཟས་ཁང་གི་ཨེ་རེད། དེ་ལས་ཀྱི་ལྷག་པ་གི་དེ་ནས་བཟའ་བཏུང་མང་པོ་ཅིག་ཁོང་གི་བཟོ་འོ་ལ་རེད། དེ་ནས་ང་གི་ཁ་རོག་སྐད་ཆ་ད་ག་ཙམ་ཞིག་བཤད་མ་རེད་ཨེ་རེད། དེ་བརྒྱ་ཆ་100་ཐམ་པ་གི་དེ་ནས་ང་རང་གི་ད་དམིགས་ཡུལ་གཅིག་པ་ཕུགས་བསམ་གཅིག་པ་ང་ཚོ་དེང་སང་དེ་ནས་ད་དགེ་རྒན་བཅས་ལ་དེ་ནས་ལོ་མང་པོའི་རིང་ལ་མཉམ་དུ་ལ་སོང་ཆོག་དེ་འདྲ་རེད། ཁྱེད་རྣམ་པ་ཐམས་ཅད་དེ་ནས་འཇོ་མདའ་རྫོང་གི་ཡུལ་མི་སྤུན་ཟླ་རྣམ་པ་ཐམས་ཅད་ད་འདི་ན་ཕེབས་འདུག་ནས་དེ་ནས་ཟ་ཟ་འཐུང་འཐུང་དགའ་དགའ་སྤྲོ་སྤྲོ་ཅིག་འདུག་ཤོག་ར། ད་དངོས་གནས་དྲང་གནས་ཀྱི་ཡག་པོ་ཡོད་ཙོ་ཅིག་བསྟན་ཡིན་ཨ། བསྟན་ཡིན་ཨ། འོ་ཡ་བཀྲ་ཤིས་བདེ་ལེགས།